ཨོ་ཁེ། ཁྱེད་ཡང་ཨང་ད། ང་འདི་ལ་ཀློག་རེད། ཀློག་རོགས། ཨོ་ཁེ། ཡོན། ཀ་ལིང་། ཡ་ན་ཡོན་ན་ཡོན། ཏ་ན་ཏན། ཐ་ང་ཐང་། པ་ན་རོ་པོ་ར་པོར། ས་ཏ་ཏ་ན་རོ་ཏ་ག་པར་འདུག་ས་ལ་ཏ་ལ་ན་རོ། ས་ལ་ཏ་ལ་ན་རོ་ལོ་ཕ་སློབ། ག་རེ་ལྟོས་ད། ཐའོ་ཀ། ཀ། ལ། ཐའོ་ཀ་ཀེ་རེད་ཟེར་ཕྱི་རོ་མ་ལ་རེད་པས། ཀ། ཀ་ལ། ཁ་ཐུག་བྱས་ད། ཤ་འགྲེང་བུ་ཤེ་ས་ཤེས། ཐའོ་ཤ་འགྲེང་བུ་ཤིན་ན་ཤིན། མེ་ད་མེད། ག་ས། ཕེ། ག་པར་ཕེ། མ་འགྲེང་བུ་མེ་ད། མེ་ན། ཉམ། པ། ས་ལ་ཏ་ན། ད་དེ་ཁ་ཅིག་ངས་ཇི་ལྟར་དང་པོ་དེ་ལ་ཤོད་ཡིན་ལབ་པ་ཡིན། སླེབས་མ་སོང་ང་། ས་ལ་ཏ་ག་རེ་ཚོར་མ་ལ། ལ། ལ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐི་ག་ཐིག་བའོ་ས་ག་ས་སག་པ། ཧ་གི་གུ་ཧི། ག་རེ། པ་ཧ་གི་གུ་ཧི་ག་རེ། པེ། ཨའོ་ཁ་འགྲེང་བུ། ཨའོ་ཁ་འགྲེང་བུ། ཨའོ་ཁ་འགྲེང་བུ་ཁེ་ང་ས་ཁེངས། ཨའོ་ཀ་ཧ་ཀ། ཡ་ང་ཡང་། བ་ན་རོ་བོ་ར་བོར། ན། ཅ་གི་གུ་ཅི། ཁ་ཐུག་དེ། ཅ་གི་གུ་ཅི་ག་ཅིག་ཅ་ར་ཅར། ཡ་གི་གུ་ཉི་ད་ཉིད། ཐ་ཞབས་ཀྱུ་ཐུ། མོ། ཚ་ད་ཚད། ཛ་ད་ཛད། ཆོས་ཆེ། མ་ད། འདི་སུས་བྲིས་པ་རེད་ཟེར་ན་ས་སྐྱ་པཎྜི་ཏ་དེ་རིགས་གྱུར་པ་ཡིན་གོ། ས་སྐྱ་པཎྜི་ཏ་གིས་ཡ་ན་རོ་ཡོ་ན་ཡོན་ཏ་ན་ཏན་ཡོན་ཏན། ཡོན་ཏན་ཟེར་ན་ག་རེ་རེད་ཤག་ཡོན་ཏན་ཟེར་ན་ག་རེ། ཡོན་ཏན་ཟེར་ན་ག་རེ། ཧ་གོ་མ་སོང་། ཡོན་ཏན་ཟེར་ན་ག་རེ། Knowledge རེད། ཡོན་ཏན་ཟེར་ན་good qualities། ཡོན་ཏན་ཟེར་ན་knowledge is knowledge། ཡོན་ཏན། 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 ད་ང་དང་པ་ན་རོ་པོ་ར་པོར། དང་པོར་ཟེར་ན་ག་རེ། རེད། ཨ་ནི་དང་པོ་ལ་ཤུ་རུ་ཝཱཏ་མ། དང་པོར་ཤུ་རུ་ཝཱཏ་མ། ཡོན་ཏན་དང་པོར། ཨ་ནི། ས་ལ་ཏ་ལ་ལ་ན་རོ་ལོ་བ་སློབ། ས་ལ་ཏ་ལ་ལ་ན་རོ་ལོ་བ་སློབ་དེ་ག་རེ། ས་ལ་ཏ་ལ་ན་རོ་ལོ་བ་སློབ་དེ་ག་རེ། མ་རེད། ས་ལ་ཏ་ལ་ན་རོ་ལོ་བ་སློབ་དེ་ག་རེ། ས་ལ་ཏ་ལ་ན་རོ་ལོ་བ་སློབ་དེ་ག་རེ། སློབ་སྦྱོང་། ཨ་ནི་རེད། ད་ཁྱེད་རང་ཚོ་དེབ་ཀློག་པའི་སྐབས་ལ། ཁྱེད་རང་ཚོ་དེབ་ཀློག་པའི་སྐབས་ལ། ཨ་ནི་དེབ་ཀློག་དུས་དོན་དག་ཧ་གོ་གི་མི་འདུག་ག་དོན་དག་ཧ་གོ་གི་མི་འདུག་ག་ག་རེ་བྱས་ནས་ཧ་གོ་གི་ཡོད་མ་རེད་ཟེར་ན། ཨེ་བྷི་རི་ཝེ་ཤན་མང་པོ་རེད། ཨེ་བྷི་རི་ཝེ་ཤན་ཟེར་ན་ཚིག་བསྡུས། ད་དེ་ས་ལ་ཏ་ལ་ན་རོ་ལོ་བ་སློབ་དེ་ག་རེ་ཟེར་ན་སློབ་སྦྱོང་བྱེད། ཨ་དྷྱ་ཡན་ཀར་ནུ། དཔེ་ཆ་ནང་ལ་ཚིག་བསྡུས་མང་པོ་ཡོད། དེ་སོང་ཙང་ མི་མང་ཆེ་བ་ཧ་གོ་གི་ཡོད་མ་རེད། ད་འོག་ཀ་ཀ། ཡར་ལ་མགྱོགས་པོ། ད་འོག་ཀ་ཀ་མགྱོགས་པོ། ལག་པ་ཟེར། ད་འོག་ཀ་ཀ། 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 ལག་པ་ཟེར་ག་ཚུར་ཤོག་ད། ཚུར་ཤོག་ད། ད་འོག་ཀ་ཀ། ཁ་ས་ཌིས་ཊབ། སི་ཊོབ། ཕུལ་སི་ཊོབ། ག་རེ་ས། ད་འོག་ཀ་ཀ། ཁ་ས། ད་འོག་ཀ་ཀ། ཌི་ཕི་ཀལ། དཀའ་ལས་ཁག་པོ། ད་འོག་ཀ་ཀ། དཀའ་ལས་ཁག་པོ་གི་ཀ་རེད། ག་དུས་ཡིན་ན་ཡང་ད་འོག་ཀ་ཀ་དཀའ་ལས་ཁག་པོ་རེད། ཨ་ནི་མཐའ་མ་ལ་ལ་ཡོད་ན། མཐའ་མ་ལ་ལ་ཡོད་ན་ག་རེ། ལ་འདི་འདི་འདྲའི་ལ་ས་མཐའ་མ་ལ་འདི་འདྲའི་ལ་ཡོད་ན། In addition to it, on top of it. त्यसमाथि। In addition to it, on top of it. ད་དང་པོ་སློབ་སྦྱོང་བྱེད་དགོས་པ། དང་པོ་ཁྱེད་རང་ཚོ་སློབ་སྦྱོང་བྱེད་དུས་དཀའ་ལས་ཁག་པོ་འདུག་ལས་སླ་པོ་འདུག་ལས་སླ་པོ་འདུག་དཀའ་ལས་ཁག་པོ་འདུག་ལས་སླ་པོ་འདུག་གས། དང་པོ་དཀའ་ལས་ཁག་པོ་འདུག་ག་དང་པོ་A་B་ཚང་མ་ངོ་ཤེས་དགོས། དེ་ནས་C་A་T cat ལབ་དགོས། དེ་ནས་There are many cats དེ་འདྲ་ལབ་ཡ་སྦྱང་དགོས་རེད་པ། དང་པོ་སྦྱང་ཡ་དཀའ་ལས་ཁག་པོ་ཡོད་ཁ་ཐུག་རེད། དང་པོ་སློབ་སྦྱོང་བྱེད་ཡ་དཀའ་ལས་ཁག་པོ་ཡོད་རེད་ལབ་རེད། དང་པོ་སློབ་སྦྱོང་བྱེད་ཡ་དཀའ་ལས་ཁག་པོ་ཡོད་རེད། ཨ་ནི། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། དེ་ཡ་ལམ་ད། ཡ་ལམ་ལམ་ད། འདབ་ཡ་ལ་བའོ་ཤ་ད་ཤེས་རེད། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ག་ལ་བས། ཚུར་ཤོག་ད། ཚུར་ཤོག་ད། ད་མི་མི་དེ་རུ་འདི་ཤོག་ད། འདི་ཤོག་ད། མགྱོགས་པོ་ཤོག་ད། ད་ག་པ་ཡོང་གི་ད་ཡ། མགྱོགས་པོ་ཤོག་འདི་ཤོག་མགྱོགས་པོ་ཤོག་མགྱོགས་པོ་ཤོག་ཡ་ཁ་ཐུག་དེ་ད་དེ་ཚུར་ཤོག་ཚུར་ཤོག་ད་ལག་པ་ཐལ་མོ་སྦྱར། ལག་པ་ཐལ་མོ་སྦྱར། ཐལ་མོ་སྦྱར། ཨ་ནི་དེ་ལ། བྱིན་གྱིས་བརླབ་ཏུ་གསོལ་ལབ། मलाई आशीर्वाद दिनुहोस्। བྱིན་གྱིས་བརླབ་ཏུ་གསོལ་ལབ། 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 འོ་ད་ལག་པ་ཟེར། ཟེར་ན། मलाई आशीर्वाद दिनुहोस् भनेर बिन्ती चढाउँदैछु। བྱིན་གྱིས་བརླབ་ཏུ་གསོལ་ལབ་ད། བྱིན་གྱིས་བརླབ་ཏུ་གསོལ་ལབ། སང་ཉིན་རིང་ཁྱེད་རང་དེ་ལབ་པར་ལབ་མ་ཐུབ་ན་བྱིན་གྱིས་བརླབ་ཏུ་གསོལ་ལབ་ནས་ལབ་པ་བསྟན་པར་དང་ག་རེ་ལབ་དགོས་རེད། བྱིན་གྱིས་བརླབ་ཏུ་གསོལ་ཟེར་ན། मलाई आशीर्वाद दिनुहोस् भनेर बिन्ती चढाउँदैछु। ག་རེ་ལབ་དགོས་རེད། བྱིན་གྱིས་བརླབ་ཏུ་གསོལ། ད་ཤེས་ཟེར་ན། ང་དབྱིན་ཇིའི་སྐད་ཤེས་ཀྱི་ཡོད། ཁྱེད་རང་འདི་ཤེས་ཀྱི་ཡོད་པས། ཤེས་ཟེར་ན། ནེ་པ་ལི་ལ་to know རེད། मलाई मोमो बनाउनु आउँदैन, मोमो so ཤེས་ཀྱི་མེད། जानेको छुइनँ, ཤེས་ཀྱི་མེད། ཤེས་ཟེར་ན། जान्नु कि त आउनु, मलाई आउँदैन यस्तो। ཤེས་རེད། ཤེས་རེད། ཨ་ནི་བའོ་ཞབས་ཀྱུ་གུ་བྱི་ན་བྱིན། བའོ་ཞབས་ཀྱུ་གུ་བྱི་ན་བྱིན་ག་རེ། क्या है लौंडा? བའོ་ཞབས་ཀྱུ་གུ་བྱི་ན་བྱིན། རེད་ཟེར་ན། Comma, full stop, minus, divide. དེ་ལྟར་ན། བའོ་ཞབས་ཀྱུ་གུ་བྱི་ན་བྱིན་འདི་ག་རེ་ཁྱེད་རང་། བྱིན་བསྡད་པ། རེད། ཤེས་བྱིན་ཟེར་ན་སྦྱང་བསྡད་པ། सिकिरहेको। Keep learning. ཤེས་བྱིན། དེ་བའོ་ཞབས་ཀྱུ་གུ་བྱི་ན་བྱིན་ཟེར་ན་སྦྱང་བསྡད་པ། ཁ་ཚ། སྦྱང་བསྡད་པ། སྒུག་བསྡད་པ། བའོ་ཞབས་ཀྱུ་གུ་བྱི་ན་བྱིན་འདི། Keep learning. ཤེས་བྱིན། མ་འགྲེང་བུ་མེ་ད་མེད་ན། If you don't keep learning it. If you ན་ཟེར་ན། If you don't keep learning it. ཉ་མ་ས་ཉམས། ཉ་མ་ས་ཉམས་ག་རེ། ཁ་ས། ཅ་ལག་ཉམས་ཡ་ཟེར་ན། འཕྲུལ་དེབ་ཉམས་ཡ། འཕྲུལ་དེབ་ཉམས་ཡ་ཟེར་ན་ག་རེ། སོ་སོ་ཀ་མི་བྱེད། ཉ་མ་ས་ཉམས། ཉམས། མེད་པ་ཆགས་པ། རེད། ཉམས་ཟེར་ན། Degenerate. To degenerate. There to be downfall. To degenerate. སྡུག་ཏུ་སྡུག་ཏུ་ཕྱིན་པ། སྡུག་ཏུ་སྡུག་ཏུ་ཕྱིན་པ། झन् झन् नराम्रो हुँदै जानु। ཉམས་ཟེར་ན་སྡུག་ཏུ་ཕྱིན་པའི་དོན་རེད། ཕྱིན་པ། ས་ལ་བཏགས་སླ། ཡར་ལངས། ས་ལ་བཏགས་སླ། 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 ཤར་གི་ལ། ས་ལ་བཏགས་སླ། ས་ལ་བཏགས་སླ། ཤི་གི་ལ་ཆི་ན་རེ་དུ། ས་ལ་བཏགས་སླ། བུ་མོ་ཚོ་པོ་ཏི་དུ་གི་ལ། ཨ་མ་སེ་ད། ས་ལ་བཏགས་སླ། སླ་ཟེར་ན་ལས་སླ་པོ། सजिलो। སླ་ཟེར་ན་ལས་སླ་པོ། So ཤེས་བཞིན་མེད་ན་ཉམས་པར་སླ་ཟེར་ན། झन् झन् नराम्रो हुँदै जानु सजिलो छ। ཟེར་ན་ད་ཁྱེད་རང་ཚོ་འདི་འདུག་ཨ། ཁྱེད་རང་ཚོ་དེ་རིང་གཅིག་སྦྱང་གི་རེད་བ། ཚིག་གཅིག་སྦྱང་གི་རེད་བ། སྦྱངས་པ་དེ་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་སློབ་སྦྱོང་བྱེད་དགོས་རེད་ལབ། མ་སྦྱངས་ན་དང་པོ་སློབ་སྦྱོང་བྱེད་དུས་དཀའ་ལས་ཁག་པོ་ཡོད་རེད། ཁྱེད་རང་གི་དེབ་ལག་པ་ཡང་མ་འཆང་ན་འདི་བྱེད་ཡ་ལས་སླ་པོ་ཡོད་རེད་ལབ་རེད། ཧ་གོ་སོང་ངས། དེ་འདྲ་བྱེད་ཡ་ལས་སླ་པོ་འདུག་ག་འདུག་གས། བྱེད་ཡ་ལས་སླ་པོ་འདུག་གས། ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ན། ཁྱེད་རང་གི་ཚིག་འདི་ཡང་ནས་ཡང་དུ་ལྟ་གི་མེད་ཙང་ཨ་ནི་འདི་བརྗེད་འགྲོ་གི་ཡོད་རེད་ལབ་རེད། སང་ཉིན་ནས་ག་རེ་བྱེད་ཡ་ཡིན། སང་ཉིན་ནས་ག་རེ་བྱེད་ཡ་ཡིན། སང་ཉིན་ནས་བསྐྱར་སྦྱོང་བྱེད་ཡ་ཡིན། Revision. བསྐྱར་སྦྱོང་བྱེད་དགོས་རེད་ལབ་དགོས་རེད། དང་པོ་སྦྱང་ཡ་དཀའ་ལས་ཁག་པོ་ཡོད་རེད། ད་གཅིག་ཤེས་ཚར་བ་རེད་བ། ཤེས་པ་རེད་བ། ཤེས་པའི་ཆ་ལ་ཁོ་ཡང་ནས་ཡང་དུ་ལྟ་དགོས་ཀྱི་ཡོད་ལ། མ་བལྟས་ན་ཁོ་མགྱོགས་པོ་མགྱོགས་པོ་བརྗེད་འགྲོ་གི་རེད་ལབ་ཀྱི་ཡོད་རེད། དེ་འདྲ་རེད་མ་རེད། རེད་བ། ད་ལོ་གསུམ་འགྲོ་གི་ཡོད་རེད། ས་ཏ་བཏགས་སྟ་འགྲེང་བུ་སྟེ་ཟེར་ན་full stop minus question mark ཁྱེད་རང་ཚོ་ད་དུང་ཡང་འདི་འདྲ་ལབ་ཀྱི་ཡོད་པ། དེ་སོང་ཙང་ཡང་ནས་ཡང་དུ་སློབ་སྦྱོང་བྱེད་དགོས་རེད་ལབ། དེ་ནས་ཆ་ཞབས་ཀྱུ་ཆུ། ཆུ་ཐིགས་ཟེར་ན། ཆུ་གི་ཐིགས་པ། ཆུ་གི་ཐིགས་པ། Water droplets. ཆུ་ཐིགས། ཆུ་ཐིགས། ཆུ་ཡི་ཐིགས་པ། ཆུ་ཐིགས། བའོ་ས་ག་ས་སག་སག་ཟེར་ན། སག་ཟེར་ན། སག་ཟེར་ན། དེ་འདྲ། སག་ཟེར་ན་རའི་སག་ཟེར་ད། སག་ཟེར་ན་རའི་སག་རེད་ས། སག་ཟེར་ན་ག་རེ། ཨ་ནི་ཀུ་ཐོ་ཀ་ཇ་མ་གར་ན། ད་ཁྱེད་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་རེད་པ། ཚིག་རེ་རེ་སློབ་སྦྱོང་བྱེད་དགོས་རེད་པ། ཚིག་རེ་རེ་སློབ་སྦྱོང་བྱེད་དགོས་རེད་པ། ཆུ་ཐིགས་པ་བསགས་པ་ནང་བཞིན་ཁྱེད་རང་ཚིག་རེ་རེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པ། ཆུ་ཐིགས་བསགས་པའི་འགེངས་ཟེར་ན། To fill up. ནེ་པ་ལི་भर्नु ལབ་དགོས་མ་རེད་པས། ཁྱེད་རང་ད་འོ་ཀ་བཀའ། ཨོ་མགྱོགས་པོ། ད་འོ་ཀ་བཀའ། དཀའ་ལས་ཁག་པོ། ཆུ་ཐིགས་པ་རེ་རེ་ཁྱེད་རང་བསགས་ན། སྣོད་ཆས་འགེངས་ཡག་དཔེ་དཀའ་ལས་ཁག་པོ་ཡོད་རེད་ལབ་རེད། པ་ནི་ཀོ་ཐུ་ཀ། जम्मा गरेर कुनै भाँडा भर्नु छ भने त्यो भर्नु साह्रो छ भनेको। त्यसरी नै ག་ལབ་དགོས་ཟེར་ན་ཁྱེད་རང་ཚོ་ཚིག་ཉི་མ་གཅིག་ལ་ཚིག་ག་ཚོད་སྦྱང་ཐུབ་ཀྱི་རེད་ཁྱེད་རང་ཚོ། ཚིག་ག་ཚོད་སྦྱང་ཐུབ་ཀྱི་རེད། ཁྱེད་རང་ཚིག་ག་ཚོད་སྦྱང་ཐུབ་ཀྱི་རེད། ཉི་མ་གཅིག་ལ། ལྔ། དཔེར་ན་ལྔ་ལྔ་ལྔ་ཕྱིན་སྦྱང་དགོས་རེད་པ། སྦྱང་ན། འདི་སྣོད་ཆས་ཅིག་ཡིན་ན་ཆུ་ཐིགས་པ་ཡིན་ན་ཐིགས་པ་ལྔ་ལྔ་བྱས་ནས་སྣོད་ཆས་ག་དུས་གང་གི་རེད། ཉི་མ་མང་པོ་འགོར་གི་རེད་པ། འདི་ནང་བཞིན། སྣོད་ཆས་གང་ཡག་དཀའ་ལས་ཁག་པོ་ཡོད་རེད། འདི་ལབ་ཀྱི་ཡོད་རེད། ཆུ་ཐིགས་པ་རེ་རེ་བསགས་ནས། འགེངས། དཀའ་ཟེར་ན་དཀའ་ལས་ཁག་པོ། དཀའ་ལས་ཁག་དཀའ་ཡང་ཟེར་ན། साह्रो भए तापनि, even though it is difficult to, even though it is difficult to. བ་ན་རོ་བོ་ར་བོར། བོར་ན། ལག་པ་ཟེར་ད། ཁ་ཐུག་དེ་ད་དང་པོ་ཁ་ཐུག་ལ་ངས། བོར་ན། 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 བོར་ན་ཟེར་ན། བོར་ན་ཟེར་ན། त्यो पोख्यो भने, if you spill, spill. ཇ་བོར་སོང་འདི་འདྲ་ལབ་ཀྱི་མ་རེད་པས། ལེ་རེད། བོར། ཨ་ནི། བོར་ན། བོར་ན། ཅིག་ཅར་ཟེར་ན་སྡེབ་གཅིག་ལ། एकैचोटि। ཅིག་ཅར་ཟེར་ན་एकैचोटि। All at a time. བོར་ན་ཅིག་ཅར་ཟེར་ན་एकैचोटि। ཉ་གི་གུ་ཉི་ད་ཉིད། ཁྱེད་རང་། དེ། ཉིད་ཟེར་ན་ག་རེ། དེ་ཤོད་དེ་ཤོད་དེ་ཤོད། རེད་ཤོག་ཡིན་ན་རིན་པོ་ཆེ་མ་རེད། བྱིན་གྱིས་བརླབ་ཏུ་གསོལ་ལབ། ལག་པ་འཕྱར་ནས་ལག་པ་འཕྱར་ནས། བྱིན་གྱིས་བརླབ་ཏུ་གསོལ་ལབ། ཁྱེད་ངེས་མ་རེད། ལག་པ་སྦྱར་ནས་ཐལ་མོ་སྦྱར་ནས། ག་རེ། བྱིན་གྱིས་བརླབ་ཏུ་གསོལ། ཤ་པ། ཁ་རིང་ཁ་ཤུ་བོར་ད་ས། རྒན་ལགས་རིན་པོ་ཆེ་ལ་ཞུ་ཡ་ཡོད་མ་རེད་ད། རྒན་ལགས་རིན་པོ་ཆེ་ལ་ཞུ་ཡ་ཡོད་མ་རེད་ད། སང་ཉིན་གནངས་ཉིན་ཁྱེད་ཚོ་ནོར་ན་ག་ལབ་དགོས་རེད། བྱིན་གྱིས་བརླབ་ཏུ་གསོལ། ག་ལབ་དགོས་རེད། བྱིན་གྱིས་བརླབ་ཏུ་གསོལ། དེ་ནས་ཅིག་ཅར་ཉ་གི་གུ་ཉི་ད་ཉིད་ཟེར་ན་ག་རེ། ཁྱེད་རང་ག་རེ། བདག་ཉིད་ག་ཅིག་ཡིན། ག་རེ་ཟ། བདག་ཉིད། ཉིད་གཅིག་པ་རེད། ཡིན་ན་ཡང་དོན་དག་ག་རེ། དེ་ལ། ཨེ་ཀ་ཅུ་ཏི་ནའི། ཨེ་ཀ་ཅུ་ཏི་ནའི། ཉིད་དུ་མཛད་ཟེར་ན། ཨ་ནི་ཁ་ཏ་མི་མཛད། ཟེར་ན་ག་ལབ་དགོས་ཟེར་ན། ཁྱེད་རང་གི་ཐིགས་པ་རེ་རེ་དཀའ་ལས་བརྒྱབ་ནས་སྦྱངས་པའི་ཚིག་འདི། སྦྱངས་པའི་ཚིག་འདི་ཁྱེད་རང་གིས་བསྐྱར་སྦྱོང་མ་བྱས་ན། ཨ་ནི་ཆུ་བོར་བ་ནང་བཞིན་ཚང་མ་སྡེབ་གཅིག་ལ་བོར་འགྲོ་གི་རེད་ལབ་ཀྱི་ཡོད་རེད། ཧ་གོ་སོང་ངས། ག་འདྲས་ལབ་དགོས་རེད། ཡོན་ཏན་དང་པོར་སློབ་པ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པའི་གདེངས་ཀ་ཡང་། བོར་ན་ཅིག་ཅར་ཉིད་དུ་བརྗེད། ཡོན་ཏན་དང་པོར་སློབ་པ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པའི་གདེངས་ཀ་ཡང་། བོར་ན་ཅིག་ཅར་ཉིད་དུ་བརྗེད། ཡོན་ཏན་དང་པོར་སློབ་པ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པའི་གདེངས་ཀ་ཡང་། བོར་ན་ཅིག་ཅར་ཉིད་དུ་བརྗེད། ཡོན་ཏན་དང་པོར་སློབ་པ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པའི་གདེངས་ཀ་ཡང་། བོར་ན་ཅིག་ཅར་ཉིད་དུ་བརྗེད། ཡང་བསྐྱར་ཐེངས་གཅིག་ཡོན་ཏན་དང་པོར་སློབ་པ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་ཐིགས་བསགས་པའི་གདེངས་ཀ་ཡང་། བོར་ན་ཅིག་ཅར་ཉིད་དུ་བརྗེད། འོ་ཡ། འདིར་ད་ག་ལབ་དགོས་ཟེར་ན། དང་པོ་སློབ་སྦྱོང་བྱེད་དུས་དཀའ་ལས་ཁག་པོ་རེད། ད་ཚིག་གཅིག་ཤེས་ཚར་བ་རེད་བ། གཅིག་ཤེས་པ་རེད་བ། ཚིག་འདི་ཤེས་པ་འདི་ཡང་བསྐྱར་ཡང་བསྐྱར་མ་བསླབས་པ་ཡིན་ན། འདི་ལས་སླ་པོ་བྱས་ནས་བརྗེད་འགྲོ་གི་རེད་ལབ་ཀྱི་ཡོད་རེད། ཨ་ནི་ག་རེ་ནང་བཞིན་ཟེར་ན། གཅུང་ནད་རྐང་འདུར་རེད་ཟེར། གཅུང་ནད་རྐང་འདུར་ཧ་གོ་གི་པས། པིག་བེང་། ཨི་ཁུང་ཕིག་ཡོད་པིག་བེང་། ཨོ་ཏག་ཏག་ལ་སོ། ཨོ་འདི་ནང་བཞིན་ཆགས་ཀྱི་རེད་ལབ་དགོས། ཨོ་ཀེ། ད་ང་ཚོ་ག་པར་སླེབས་སོང་། Page number 281. དེ་ནས་འགོ་ཚུགས་པས། སྐབས་འགར། ལ། སྐབས་འགར། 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 བ་ལ་བ་ལ། དེ་ནི་སླེབས་ཡོད་པས། སླེབས་ཡོད་མ་རེད་ཡ། My mistake. དེ་ལས་མ་ག་པར་སླེབས་སོང་། ཨོ་ར་ག་ད་ག། ཨོ་ཀེ། ད་ག་རེ་ཟ། ར་ག་ད་ག་ག་ཡ་ད་ག་ལ་གལ། ར་ག་ད་ག་ག་ཡ་ད་ག་ལ་གལ། ད་ར་དར། ད་ར་དར། ཆ་ཞབས་ཀྱུ་ཆུ་ང་ཆུང་། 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 མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། ལ་ཧ་བཏགས་ལྷ་བ་ལྷབ། ལ་ཧ་བཏགས་ལྷ་བ་ལྷབ། ལ་ཧ་བཏགས་ལྷ་ལྷ་ཞབས་ཀྱུ་ལྷུ་བ་ལྷུབ། ལ་ཧ་བཏགས་ལྷ་ལྷ་ཞབས་ཀྱུ་ལྷུ་བ་ལྷུབ། བའོ་ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། བའོ་ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། པ། པ། ད་ང་དང་། ད་ང་དང་། མའོ་ཚ་ཞབས་ཀྱུ་ཚུ་ང་ས་ཚུང་། མའོ་ཚ་ཞབས་ཀྱུ་ཚུ་ང་ས་ཚུང་། ལ། ལ། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་གྲ་ན་རོ་གྲོ་ག་ས་གྲོགས། ར་ན་བཏགས་རྣ་མ་ས་རྣམས། ར་ན་བཏགས་རྣ་མ་ས་རྣམས། ར་འགྲེང་བུ་རེ། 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 བའོ་ཞ་གི་གུ་ཞི་ན་བཞིན། བའོ་ཞ་གི་གུ་ཞི་ན་བཞིན། བ་ལ་བཏགས་བླ་བླ་ན་རོ་བློ། བ་ལ་བཏགས་བླ་བླ་ན་རོ་བློ། ར་ཙ་བཏགས་རྩ་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་རྩ་འགྲེང་བུ་རྩེ། གའོ་ཅ་གི་གུ་ཅི་ག་གཅིག། གའོ་ཅ་གི་གུ་ཅི་ག་གཅིག། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། མོ་ལ་སྟོན་དང་ག་པར་སླེབས་སོང་། མོ་ལ་སྟོན་དང་མོ་གསར་པ་རེད། བའོ་ས་ཀ་བཏགས་སྒ་སྒ་ར་བཏགས་སྒྲ་སྒྲ་གི་གུ་སྒི་མ་ས་སྒྲིམ། བའོ་ས་ཀ་བཏགས་སྒ་སྒ་ར་བཏགས་སྒྲ་སྒྲ་གི་གུ་སྒི་མ་ས་སྒྲིམ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ཁ་ང་ཁང་། ཁ་ང་ཁང་། ན། ན། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ས་གི་གུ་སི་མ་སིམ། ས་གི་གུ་སི་མ་སིམ། པ་ན་རོ་པོ་ར་པོར། པ་ན་རོ་པོ་ར་པོར། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ར་གྱུར། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ར་གྱུར། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཤ་ན་རོ་ཤོ་ག་ཤོག། ཤ་ན་རོ་ཤོ་ག་ཤོག། བ་ཞབས་ཀྱུ་བུ་འ་གི་གུ་འི་བུའི། བ་ཞབས་ཀྱུ་བུ་འ་གི་གུ་འི་བུའི། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ང་སྟེང་། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ང་སྟེང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ས་མ་བཏགས་སྨ་སྨ་ཡ་བཏགས་སྨྱ་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་སྨ་ཡ་བཏགས་སྨྱ་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཤ་ར་ཤར། ཤ་ར་ཤར། མ་ར་མར། མ་ར་མར། བའོ་ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། བའོ་ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། པ་འ་གི་གུ་འི་པའི། པ་འ་གི་གུ་འི་པའི། ས་ཀ་བཏགས་སྐ་སྒ་ར་བཏགས་སྒྲ། ས་ཀ་བཏགས་སྐ་སྒ་ར་བཏགས་སྒྲ། ལ་ས་ལས། ལ་ས་ལས། གའོ་ཞ་ན་གཞན། གའོ་ཞ་ན་གཞན། ཅ་གི་གུ་ཅི། ཅ་གི་གུ་ཅི། ཡ་ང་ཡང་། ཡ་ང་ཡང་། མ་གི་གུ་མི། མ་གི་གུ་མི། ཐ་ན་རོ་ཐོ་ས་ཐོས། ཐ་ན་རོ་ཐོ་ས་ཐོས། ད་ད་ལྟ་ང་ཚོ་ག་ནས་ཀློག་པ་རེད། རྒྱལ་དར་ཆུང་ཆུང་། ད་རྒྱལ་དར། རྒྱལ་དར། རྒྱལ་དར་དག་པ་རྐྱང་། རྒྱལ་དར། བྱིན་གྱིས་བརླབ་ཏུ་གསོལ་ལབ། བྱིན་གྱིས་བརླབ་ཏུ་གསོལ། ཨོ་ལག་པ་སྦྱར་ལག་ཐལ་མོ་སྦྱར་ནས། བྱིན་གྱིས་བརླབ་ཏུ་གསོལ་ལབ། ད་དེ་ད་འདི་བྱིན་རླབས་རེད་དེ། རྒན་ལགས་ཨ་མ། རྒན་ལགས་བུ་མོ་ཞུ་གི་ད་མི་འདུག་ག་སུ། ཞུ་གི་ཡོད་མ་རེད། ག་བ་ལས་སོང་། རྒྱལ་དར། ཨ་ཕ་སེ་ད། རྒྱལ་དར། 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 ཏག་ཏག་རང་ནི། རྒྱལ་དར། National flag། དར་ལྕོག་ཟེར་ན་ཕི་ལེག་མ་རེད་པས། ཕི་ལེག་ཏག་ཏག་ཏུ་ལ་སོང་ནི། ལགས་སོ། ཨ་ནི་ངས་ག་ལེ་ག་ལེ་ཞུས་ཡིན་པ། རའིཊ་ཆེ་ནས་ཞུས། ད་དུང་རྫོགས་པ་ནག་པོ་དེ་མི་ཚོད་ལ་ག་ལེ་ག་ལེ་ཞུས་ནས། རྒྱལ་དར་ཟེར་ན་ནེ་ཤ་ནལ་ཕི་ལེག་ཞུས་ད། ང་ཚོ་དར་ལྕོག་དར་ལྕོག་རླུང་དར་ལབ་ཀྱི་རེད་པ། དར་ལྕོག་ལབ་ཀྱི་རེད་པ། རྒྱལ་དར་ཟེར་ན་རཱ་ཤི་ཊྲི་ཡ་ཇན་ཌ། རྒྱལ་དར་ཆུང་ཆུང་མང་པོ། རྒྱལ་དར་ ཆུང་ཆུང་མང་པོ། Many small national flags. ཆུང་ཆུང་མང་པོ། ལྷབ་ལྷུབ་བསྐྱོད་པ། ད་ཁྱེད་ཚོ་འདི་ཧ་གོ་མ། ལྷབ་ལྷུབ་བསྐྱོད་པ་ཁྱེད་ཚོ་ཧ་གོ་འདུག་ཨེ། ལྷབ་ལྷུབ་བསྐྱོད་པ་ཟེར་ན། झंडा फहराउनु ལབ་འདུག་པ། ལྷབ་ལྷུབ་ཏུ་བསྐྱོད་པ་ཟེར་ན། Fluttering མ་རེད་པས། Fluttering. झंडा ག་ལབ་དགོས་རེད། फहरिँदै गरेको। ག་བ་འདུག་མའོ་ཆ་ཤི་45་ས་ཚུན་ཐེངས་མང་པོ་ལབ་ཚར། མགྱོགས་པོ། མའོ་ཆ་ཤི་45་ས་ཚུན་མང་པོ་ལབ་ཡིན། མའོ་ཆ་ཤི་45་ས་ཚུན་ཐེངས་མང་པོ་ལབ་ཡིན། མའོ་ཆ་ཤི་45་ས་ཚུན་ག་རེ། ཡག་པོ་ཟེར་ད། མའོ་ཆ་ཤི་45་ས་ཚུན། དགེ་ལགས་ཡོང་ས་མ་རེད། དགེ་ལགས་སབ་སི་ཊི་ཊུཊ། མའོ་ཆ་ཤི་45་ས་ཚུན། ནང་བཞིན། རྒྱལ་དར་མང་པོ་ལྷབ་ལྷུབ་ཏུ་གཡོ་བ་ནང་བཞིན། राष्ट्रिय झन्डा धेरै सानो धेरै फहरिँदै गरेको जस्तै। མའོ་ཆ་ཤི་45་ས་ཚུན་དེ་དང་ལའིཀ། ཐེངས་ག་ཚོད་ལབ་ནས་ཀླད་པའི་ནང་འཛུལ་དགོས་ད་ནི། ཁོང་ཚོ་ཤི་མ་ས་ཤུགས་ཆེན་པོ། སུ། ཁོང་ཚོ་གཉིས་ཀ། ཁོང་ཚོ་ཡི་དེ་འདྲ་སྐད་ཆ་ཁ་ཤས། ཁོང་ཚོ་ད་ལྟ་དེ་བྱིན་རླབས། ཁོང་ཚོ་ཆུང་ཆུང་རེད། ཁོང་ཚོ་ཆུང་ཆུང་རེད། དེ་འདྲ་རེད། དེ་འདྲ་རེད། ཨ་ནི་ལྷབ་ལྷུབ་ཏུ་བསྐྱོད་པ་དང་མཚུངས། जस्तै། ཐ་མ་ལ་ལ་ཡོད་ན་ག་རེ། ཚིག་གྲུབ་ཀྱི་ཐ་མ་ལ་ལ་ཡོད་ན་ད་ལྟ་ན་ལབ་ཡིན། དེ་ལག་པ་སེ་ད། ད་ལྟ་ན་ལབ་ཡིན་ལ། གོང་མ། ལ། On top of it, in addition to it, त्यसमाथि। ཤ་མ་ཤ་མ། འདུག་ཨ། འདུག་མཐོང་སོང་ང་དེ། མཐོང་སོང་། མཐོང་གི་རེད། ཁ་བ། སློབ་གྲོགས། སློབ་གྲོགས་རྣམས། སློབ་གྲོགས། ཁ་ས། སློབ་གྲོགས་རྣམས། སློབ་གྲོགས་རྣམས། Classmates. ར་ན་བཏགས་རྣ་མ་ས་རྣམས་འདི་ག་རེ། ཐེངས་མང་པོ་ལབ་པའི་ར་ན་བཏགས་རྣ་མ་ས་རྣམས་འདི་ག་རེ། བྱིན་གྱིས་བརླབ་ཏུ་གསོལ་ལབ་ད། ལག་པ་ཐལ་མོ་སྦྱར་ནས། ག་པར་སླེབས་སོང་། ར་ན་བཏགས་རྣ་མ་ས་རྣམས་ཟེར་ན་ཚོ་ལ་ཡིན་པ། ང་ཚོ་ཁྱེད་རང་ཚོ་ཁང་པ་དེ་ཚོ་ཚོ་ལབ་ཡིན་པ་བྲིས་ད། ཐེངས་100་ལབ་ནས་འདི་མ་པུ་རེ་ཀླད་པའི་ནང་འགྲོ་གི་འདུག་ག་ད་ད་འདི་འདྲ། ག་བ། རེ་རེ་བཞིན། རེ་རེ་བཞིན། རེ་གཅིག་གཅིག་བྱས་ནས། एउटा एउटा गरेर। One by one. བྲིས་ད་ཁྱེད་རང་། རེ་རེ་བཞིན། རེ་རེ་བཞིན། བློ་རྩེ་གཅིག་ཏུ། བློ་རྩེ་གཅིག་ཏུ་དེ་འདྲ་གོ་མྱོང་ངས། ཁྱེད་རང་གོ་མྱོང་ངས། གོ་མྱོང་ངས། བློ་རྩེ་གཅིག་ཏུ་བཏང་དེ་འདྲ་གོ་མྱོང་ངས། གོ་མྱོང་ངས། བློ་རྩེ་གཅིག་ཏུ་བཏང་གོ་མྱོང་ངས། གོ་མྱོང་ངས། བློ་དང་རྩེ་དེ་གཅིག་ལ་གཅིག་ལ། ག་བ། ག་ས། བརྩོན་འགྲུས། བརྩོན་འགྲུས་དང་བློ། བློ་རྩེ་གཅིག་ཏུ་བཏང་། To focus, to concentrate. ध्यान केन्द्रित गर्नु। To focus, to concentrate. To focus, to concentrate. བློ་རྩེ་གཅིག་ཏུ་བཏང་། རྒན་ཀན་ཀྲིག་ཟོ་རེད་ར། བློ་རྩེ་གཅིག་ཏུ་དྲིལ། ཤ་ཕྱི་གུ་ཤི་ང་ཤིང་འདི་ག་རེ། མགྱོགས་པོ་ལ། གོ་མ། ཐབས་ཐབས། སློབ་ཁང་ཟེར་ན་སློབ་གྲྭའི་ཁང་པ། སློབ་གྲྭའི་ཁང་པ་ཟེར་ན། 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 ཀ་ལཱས་རུམ་ལབ་ན་འགྲིག་གི། ཨ་ནི། ཁུ་སིམ་པོ། སའི་ལེན་ཊི་རེད། སུན་སན། ཁུ་སིམ་པོ། འགྱུར་ཟེར་ན་ཆགས་རེད། The classroom became quiet, pin drop silent. འགྱུར་ད་རིག་པོ་དེ་ག་རེ། མགྱོགས་པོ། ཨོ་མགྱོགས་པོ་ལབ་ད། གོ་མ། བྲིས་ད། ཤོག་བུ། ཤོག་བུ་ཟེར་ན་ག་རེ། ག་རེ་ཟ། པེ་པར། ཀ་ག་ཛ། ཤོག་བུ། པེ་པར། ཤོག་བུ། ཤོག་བུ་ཨ་ནི་ག་པར་སླེབས་སོང་། སྟེང་དུ། སྟེང་། སྟེང་དུ་ཟེར་ན། སྒང་ལ། On the paper. On. སྟེང་ལ། ག་པར་སླེབས་སོང་། ཤོག་བུའི་སྟེང་ལ། སྨྱུ་གུ། པེན། སྨྱུ་གུ་པེན། པེན། ད། ད། དེ་དུས་སློབ་ཐུན། མཇུག་མཐའི་སློབ་ཐུན། The last lesson. ད་མཇུག་མཐའི་སློབ་ཐུན་སྐབས་ལ་ཨ་ནི་སློབ་ཕྲུག་ཚོ་ཁུ་སིམ་མེར་བསྡད་ཤག་ལབ་དགོས། ཁུ་སིམ་མེར་བསྡད་ཤག་ལབ་དགོས་རེད་བ། ཨ་ནི་ཤོག་བུའི་སྟེང་ལ། ད་ཤོག་བུའི་སྟེང་ལ་ཡི་གེ་བྲིས་ཀྱི་རེད་བ། བྲིས་ཀྱི་རེད་བ། བྲིས་པའི་སྐབས་ལ་སྐད་ཅིག་དགོས་ཀྱི་རེད་བ། དེ་དཔེར་ན། དེ་སྐད་དེ། ཀ་ལམ་ལས་མི་དེ་ལས་སར་སར་སར། ཁ་ས། ས་དམར། སྐྱོད་པ། ཀ་ལམ་ཨི་སིར་ཅལ་ལེ་ག་རེ་གོ། སར་སར་ཀར་དེ་ཀར་དེ་ཅལ་ལེ་ག་རེ་གོ། ཤར་མར་སྐྱོད་པ། སྐྱོད་པའི། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་ཞིམ། ག་རེ་ཟ། ཞིམ། ཡང་ལ་འདའ། ས་ག་བཏགས་སྒ་ར་བཏགས་སྒྲ། སའུནཌ། ས་ག་བཏགས་སྒ་ར་བཏགས་སྒྲ། སའུནཌ་བྲིས་ད། ནམ་རྒྱུན་ཡིན་ན་ཁོང་ཚོ་འཛིན་གྲྭའི་ནང་ལ་སྐད་རྒྱབ་ཀྱི་ཡོད་རེད་བ། ཕར་ཚུར་རྒྱུག་ཤར་གློད་ཀྱི་ཡོད་རེད་བ། ད་དེ་དུས་དཔེ་ཁུ་སིམ་པོ་འདུག་ཡི་གེ་བྲིས་པའི་སྐད་ཡང་གོ་གི་འདུག་ལ། ཤོག་གུ་སྒང་ལ་བྲིས་པའི་སྐད་ཡང་གོ་གི་འདུག་ལ། ཧ་གོ་སོང་ངས། སྒྲ་ལས། སྒྲ་ལས་ཟེར་ན། སྒྲ་ལས་ཟེར་ན། Other than the sound of pen, other than. आवाज़ बंद। གཞན་ཅི་ཡང་མི་ཐོས། གཞན་ཅི་ཡང་མི་ཐོས། གཞན་དག་གང་ཡང་གོ་གི་ཡོད་མ་རེད། और केही आवाज़ सुन्दैन थियो। གཞན། others. ཅི་ཡང་། केही पनि। མི་ཐོས། सुन्नुमा आउँदैन। कलमले लेख्दै गरेको आवाज बाहेक केही पनि सुनाइदिँदैन। ཨ་ནི་ག་པར་སླེབས་སོང་། སྐབས་འགར། ཨའོ་ག་ལ་ག་ཁ་ཅིག་ལབ་པ་ཡིན། ཨའོ། ཀ་ལང་ཀ། ག་ལབ་དགོས་རེད། ག་ལབ་དགོས་རེད། བྱིན་གྱིས་བརླབ་ཏུ་གསོལ། ལབ་ད། ཚང་མར་གཏམ་མ་སྦྱར། ཨ་ནི། གར་ས། བྱིན་གྱིས་བརླབ་ཏུ་གསོལ། ཨོ། ཡ། སྦྱིན་བདག་སྐབས་འགར། སྐབས་འགར། ཨའོ་ག་ར། ཨའོ་ག་ཨའོ་ག་ར་གར་ཟེར་ན། ཁ་ཤས་ལ་རེད་པ། སྐབས་ཁ་ཤས་ལ་ཟེར་ན། केही समयमा, ར་དེ་མ་རེད། སྐབས་འགར། སྐབས་འགར། སྐབས་ཁ་ཤས་ལ། བུང་བ། བུང་བ། ད་ཁྱེད་རང་ཚོ་ཧ་གོ་མ་རེད། བུང་བ་ཟེར་ན། bees, མའོ་རི། བུང་བ། མའོ་རི། bees ཅིག་ད་BEES།